ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗེད་ཡུན་རིང་། ཨ་ནི་ད་ལས་ཀ་ལ་ས་བའི་ནས་མར་བབས་ཚར་ལས་ཀ་ལ་འགྲོ་བསྡད་ཡོད། དེ་ངེད་ཀྱི་ད་ལྟ་བི་ཌིའོ་དེ་ང་དེ་ཆར་པ་རྒྱག་གི་འདུག་དེ་གྱོན་ཡིན་པ། བི་ཌིའོ་དེ་ག་ཅིག་བཟོས་ལབ་ན། ཁ་སང་ངས་བི་ཌིའོ་དེ་བཟོས་བཞག་ཡོད་ར། ས་ཊར་ཌེ་གི་བི་ཌིའོ་དེ་ད་ཡ་རག་མ་སོང་། ཨ་ནི་དགོངས་འགལ་མེད་པ་བྱས། དུས་ཚོད་རག་མ་སོང་། ཡར་མར་འགྲོ་དཔེ་བི་ཟི་ཆགས་སོང་། ང་ས་ཊར་ཌེ་སན་ཌེ་གཉིས་ཀ་ཡ་ཡོད་བི་ཟི་ཆགས་སོང་ར། ཨ་ནི་ཁ་སང་ཅ་ལག་ཁ་སང་ང་སོ་ཧོ་ལ་འགྲོ་གི་ཡིན་ལ། སོ་ཧོ་ལ་འགྲོ་ཡིན་པ། སོ་ཧོ་ལ་འགྲོ་ཡིན། ཨ་ནི་སོ་ཧོ་ལ་ངའི་ཉོ་ཆ་མང་པོ་རྒྱག་ཡོད་ར། ཨན་བོག་སིང་བྱེད་ཡ་ལྷག་བསྡད་ཡོད། ཨ་ནི་ཨན་བོག་སིང་དེ་གཟའ་པ་སངས་ལ་བྱེད་ཡིན། ང་ཚོ་ན་ང་གཟའ་པ་སངས་གུང་སེང་ཡིན་པ། ཁྱེད་ཀྱིས་ཚོགས་པའི་ཞོན་ཏིས་ཀོ། ཁ་སང་ས་ཊར་ཌེ་ལ་བི་ཌིའོ་བཟོས་བཞག་ཡོད། ད་ཡ་རག་མ་སོང་། ཨ་ནི་གང་མགྱོགས་མགྱོགས་ད་ཐུབ་པ་བྱེད་ཡ་ཡིན། ཨ་ནི་ཁ་སང་སོ་ཧོ་ལ་འགྲོ་ནས་ཨན་བོག་སིང་པ་ནི་བྱས་ཡོད་ར། ཨན་བོག་སིང་བྱས་ཡོད་ས་ཅ་ལག་མང་པོ་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་འདི་པ་ནི་ཨན་བོག་སིང་བྱེད་དགོས་ཡོད། ཨ་ནི་ཨན་བོག་སིང་དེ་གཟའ་པ་སངས་ལ་བྱེད་ཀྱི་ཡིན། ཁ་ཅིག་ལ་ང་གཟའ་པ་སངས་ལ་གུང་སེང་ཡིན། ང་ལས་ཀ་མེད་གུང་སེང་ཡིན་ར། སྦྱིན་བདག་དེ་ཚོ་ཕྱི་ལོགས་འགྲོ་ཡོད་ར། ཨ་ནི་ང་གཟའ་པ་སངས་ལ་གུང་སེང་ཡིན་ཙང་། ཨ་ནི་ངས་ཀྱི་གཟའ་པ་སངས་ལ་ཨན་བོག་སིང་བྱེད་དགོས་བསམ་ལྷོད་ལྷོད་བྱས་ནས་ར། ཨ་ནི་ཁྱོད་རང་ཚོ་ལ་འོ་འདི་ལབ་ཡིན། ཨ་ནི་ཁ་སང་དེ་ནམ་རྒྱུན་དེ་ག་ཨེ་བི་རི་ཝིག་ལ་བི་ཌིའོ་ད་དགོས་རེད། ད་རེས་དེ་ལ་བི་ཌིའོ་དེ་ད་ཡ་རག་མ་སོང་། དགོངས་འགལ་མེད་པ་བྱེད་ལབ་ཡིན་ར། ཨ་ནི་འདི་གཟའ་པ་སངས་ལ་ཁ་སང་བི་ཌིའོ་བཟོས་བཞག་ཡོད་དེ། ཕལ་ཆེར་དེ་རིང་སང་ཉིན་ཅིག་གོ་ད་ཅིག་རེད། དེ་རིང་སང་ཉིན་དེ་བ་ཅིག་ད་ཡ་ཡིན། ཨ་ནི་ག་ལོག་རེད། ཨན་བོག་སིང་འདི་ང་གཟའ་པ་སངས་ལ་བྱེད་ཀྱི་ཡིན་ར། ཁ་ཅིག་ན་ང་ནང་ནས་ཡང་ལས་ཀ་ནས་སླེབས་ཡ་ཕྱི་པོ་ཆགས་ཡ་བྱས་ན་དགོང་དག་མཚན་ལ་ཨན་བོག་སིང་བྱེད་དེ་ན་འཇོག་སོང་དོ། ཨ་ནི་འོ་དེ་བྱས་ནས་གཟའ་པ་སངས་ང་གུང་སེང་ཡིན་ཙང་ང་ལྷོད་ལྷོད་ཅིག་ནང་ལ་བསྡད་ནས་ཨན་བོག་སིང་བྱེད་ཡ་ཡིན། ངས་ཀྱི་ཅ་ལག་ཁ་ཤས་ཅིག་ཉོས་ཡོད་ར། ཅ་ལག་ཁ་ཤས་ཅིག་ཉོས་ཡོད་ར། ཡིན་ན་ཉོ་རྒྱུ་དེ་ངས་ཀྱི་ཏེས་གོང་འོ་ཆེན་པོ་སྤྲད་ནས་ཉོས་ཡོད་ར། ཅ་ལག་གོང་ཆེན་པོ་ཅ་ལག་སྣ་ཁ་གསུམ་ཉོས་ཡོད་ར། ཨ་ནི་འོ་དེ་ཅ་ལག་དེ་ཅ་ལག་སྣ་ཁ་བཞི་ལྔ་ཅིག་ཉོས་ཡོད། ད་ངས་ཉོས་ཡ་ད། ཨ་ནི་འོ་དེ་ཚོ་ཚང་མ་ག་རེ་ཉོ་རྒྱུ་དེ་ཚང་མ་ཁྱོད་རང་ཚོ་ལ་ཨན་བོག་སིང་བྱེད་སྟོན་ཡིན། ཨ་ནི་གཟའ་པ་སངས་ལ་ཨན་བོག་སིང་བྱེད། ཨ་ནི་རང་ས་ཨན་བོག་སིང་བྱེད་ཚར་དང་ལམ་སང་བདག་བཞག་གི་ར། ཨ་ཁྱོད་རང་ཚོ་ལ་ཨན་བོག་སིང་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་ད་ལྟ་དེ་བི་ཌིའོ་དེ་འོ་དེ་ཅིག་མེ་སེ་ཇི་ཆུང་ཆུང་ཅིག་བཞག་དགོས་བསམ་སོང་། ཁ་ཅིག་ལ་ན། ཁ་སང་ཉི་མ་གཉིས་ཟིན་ནས་ལཱ་སི་ཝིག་ལ་བི་ཌིའོ་ད་དེ་རྗེས་ལ་བི་ཌིའོ་ད་ཡོད་མ་ར། འོ་ཅིག་ཡང་ཏེས་སྟོང་པ་འགྲོ་ཅིག་ཕིལ་ཆགས་ཀྱི་ར་ཡ་ཡིན་ཅེ། འོ་དེ་བྱས་ནས་ཁྱོད་རང་ཚོ་ལ་ད་འོ་དེ་ཨེ་འདྲ་ཨེ་འདྲ་རེད་ལབ་ནས་ང་འགྲེལ་བཤད་རྒྱག་དགོས་བསམ་སོང་ར། རླུང་བུ་ཡོད་རྒྱག་འདུག་བང་ཆར་པ་ནི་ཆར་པ་རྒྱག་དེ་ཞིག་ར། ཆར་པ་སིབ་སིབ་ར། ཆར་པ་སིབ་སིབ་ར་རྒྱག་དེ་ཞིག་ར། སྒོར་མི་ཤེས་སྤྲེའུ་ཅེ་ཨེ་འདྲ་གྲང་མོར་བྱ། ཝིན་ཌི་ཆར་པ། ད་དེ་སོ་ཤར་གོན། སྟབས་ཡང་སོ་ཤར་དེ་གོན་ལེན་པ། ཨ་ནི་དེ་འདྲ་འདྲ་བོ་རེད། གནམ་གཤིས་ཀྱི་ནག་ཁུང་འདྲ་བོ་རེད་ཤག་དེ། ཆུ་ཚོད་7་པ་ཟིན་ས་ཞིག་ར། ཡིན་ནའི་ནག་ཁུང་ནག་རྐྱང་རེད་ཤག་ད་དེ་རིང་ཉི་མ་ཉིན་གང་གནམ་གཤིས་ཨེ་འདྲ་འདྲ་བོ་རེད་ཤག་ཆར་པ་སིབ་སིབ་ར་བོ་བྱས་ཝིན་ཌི་བྱས་འདྲ་ཤག་དེ་ག་ལ་ང་ཚོ་ཕྲུ་གུ་སློབ་གྲྭ་མི་འདུག་ཨ་རྒྱོ་ས། ད་ནང་བསྡད་བསྡད་རེད་ཚ་སོ་བས། ཨེ་འདྲ་འདྲ་བོ་རེད། ཨ་ནི་འོ་དེ་ལ་ས་སོང་ཨ། ཨ་ནི་གཉིས་པ་དེ་ལ་ག་ལ་བ་ཅིག་ལ་བ་སོང་འདྲ་པོ་ཅིག་ཤག་ཨ་ནི་འོ་དེ་རེད། ད་དེ་ཁ་སང་ས་ཊར་ཌེ་ལ་བི་ཌིའོ་བཟོས་བཞག་ཡོད་དེ། དེ་རིང་དགོང་དག་མེད་ན་སང་ཉིན་ད་བཞག་གི་ར། ཁ་སང་ང་ཕྱི་ལོགས་འགྲོ་ནང་ལ་དཔེ་ཕྱི་པོ་ལེན་པ་སྤུན་ཀྱག་ས་ལ་འགྲོ་དགོང་དག་མཚན་གྱི་ཆུ་ཚོད་10་པ་ནང་སླེབས་མེད། ཨ་ནི་དཔེ་བི་ཟི་ཆགས་སོང་། ཨ་ནི་ཁ་ས་དེ། ཁ་སང་སོ་ཧོ་ལ་འགྲོ་ནས་ཅ་ལག་མང་པོ་ཅིག་ཉོས་ཡོད་ར། ཨ་ནི་འོ་འདི་ཨན་བོག་སིང་བྱས་ཡིན། འོ་ནི་རི་ཝན་ཅིག་ལབ་ཀྱི་ཡོད་ར། ཨན་བོག་སིང་། སི་ཊེ་ཊུན་ད་སི་ཊེ་ཊུན་བྱེད་རོགས་བྱེད་ཟེར་ཡ་གི་ཨན་བོག་སིང་སླེབས་ཀྱི་ཡོད། Next Friday, next མ་ར་ད་this Friday, next this Friday I'm gonna do the unboxing. ཅ་ལག་སྣ་ཁ་གཅིག་གཉིས་གསུམ། ཅ་ལག་སྣ་ཁ་བཞི་འདྲ་བོ་ཉོས་ཡོད་ར། འོ་དེ་བས་ཚང་མ་གོང་ཆེན་པོ་དེ་འདྲ་གོང་ཆེན་པོ་འདྲ་བོ་ཨོ་ཙི་འདྲ་བོ་རེད་ར། འོ་དེ་ཅ་ལག་ཡག་པོ་ཉོས་ཡོད། ཨ་ནི་འོ་དེ་ཁྱོད་རང་ཚོ་ང་ཡ་ཡ་གི་ག་རེ་ཉོས་ཡོད་རྒྱུ་དེ་ཁྱོད་རང་ཚོ་ལ་ཨན་བོག་སིང་བྱས་གཟའ་པ་སངས་ལ་ཨན་བོག་སིང་བྱས་ཡིན། ཨ་ནི་ཚང་མ་ལོ་ལ་དེ་རིང་ཉིན་མོ་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གཟའ་ཟླ་བ་ལ། གཟའ་ཟླ་བ་རེད། ད་ཡང་ལས་ཀ་འགོ་ཚུགས། ད་རེས་དེ་ལ་ང་གཟའ་ཐར་སི་ཌེ་མ་གཏོགས་ལས་ཀ་འགྲོ་གི་མེད། གཟའ་པ་སངས་གུང་སེང་ཡིན་པ། འོ་འདྲ་རེད། ད་ང་འདི་ཀོ་ཕི་ཤོབ་སླེབས་རེད་འདུག་བྷུ་རུག་ལིན་བྷི་རིཇ་གི་བར་ལ་ཡོད་རེད་ཀོ་ཕི་ཤོབ་དེ། ངའི་རོགས་པ་དེ་ཕ་གིར་བསྡད་བཞག་ཡོད་རེད། འོ་འདི་བྱས་ནས། འོ་འདྲ་རེད། ཡ་ཡ་ཚང་མ་ལོ་ལ་ལྕགས་པོ་བྱས། དེ་རིང་ཉིན་མོ་འདི་སྤྲོ་བོ་ཡོང་རེ་བ་ཡོད། Stay tuned. Friday unboxing is coming. Bye bye.